གཞིས་ལུས་སྐྱེ་བོའི་གདུང་འབོད་སྙིང་གི་ཞུ་འཕྲིན། དཔག་མེད་དཀའ་བ་ཕྲག་ཏུ་བཞེས་ཏེ་གཞན་ཡུལ་ས་མཐར་ཞབས་ཀྱིས་བཅགས། རང་ཡུལ་ཁ་བའི་ལྗོངས་དང་བྲལ་ཡང་གཞིས་ལུས་མི་མང་ཐུགས་ལ་གཅེས། སྤུར་རྒྱལ་བོད་ཀྱི་ཆོས་སྲིད་དཔལ་ཡོན་བདག་གིར་བཞེས་ལ་ཐུགས་དམ་བཙན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོས་བདག་ཅག་བོད་འབངས་རྟག་ཏུ་སྐྱོངས། བོད་ཁམས་སྐྱོང་ལ་ཞལ་བཞེས་དམ་བཅས་ལྷ་སྲུང་ཆོས་སྐྱོང་ལུང་བསྟན་དང་། བོད་འབངས་ལྷ་མི་ཀུན་གྱིས་རྟག་ཏུ་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོས་བདག་ཅག་བོད་འབངས་རྟག་ཏུ་སྐྱོངས། བོད་ཁམས་སྐྱོང་ལ་ཞལ་བཞེས་དམ་བཅས་ལྷ་སྲུང་ཆོས་སྐྱོང་ལུང་བསྟན་དང་། བོད་འབངས་ལྷ་མི་ཀུན་གྱིས་རྟག་ཏུ་རེ་འདུན་སྨོན་པའི་ལམ་གཅིག་པོ། བོད་ལྗོངས་ཆོས་ལྡན་ཞིང་དུ་མགོན་ཁྱེད་མྱུར་བར་ཕེབས་དང་ཐུགས་རྗེས་གཟིགས། བོད་ཀྱི་སྣོད་བཅུད་ཁྱེད་དང་བྲལ་བས་འཆི་བར་མངོན་ཕྱོགས་གདུང་བས་མནར། བརྩེ་བ་སྙིང་རྗེའི་སྣུམ་དང་བྲལ་ཞིང་བསམ་སྦྱོར་གནག་པའི་རྒྱ་དམར་གྱིས། གང་གི་གདུལ་ཞིང་ཆོས་ལྡན་རྒྱལ་ཁབ་ཞི་བདེའི་བག་ཕེབས་གནས་མཆོག་འདི། སྦྱོར་ངན་གདུག་རྩུབ་ཁྲག་དང་མིག་ཆུའི་བར་མེད་སྡུག་བསྔལ་འཁོར་ལོ་ཡིས། གངས་ལྗོངས་དཔལ་ཡོན་མིང་གི་ལྷག་མར་བྱེད་པའི་སྦྱོར་ངན་བརྣག་པར་དཀའ། ལོ་ཆུང་བྱིས་པའི་ཕ་སྐད་མ་གོར་རྒྱ་ཡས་རྒྱ་ཡིག་བཙན་གྱིས་སློབ། ཐབས་སྐྱོ་ཇུས་ཀྱི་སྣེ་མོ་འཐེན་ནས་བོད་སྐད་བོད་ཡིག་དུར་སར་རྫོང་། རང་གི་ཡུལ་ནས་རང་སྐད་བརླག་པ་རང་སྲོག་བཅད་ལས་ན་ཟུག་ཆེ། ད་ནི་འཆི་གསོན་སོ་མཚམས་འདི་ནས་ཁྱེད་གཞན་སྐྱབས་ཡུལ་གང་ན་མཆིས། སློབ་པའི་གྲྭ་བ་ཆེ་འབྲིང་ཆུང་གསུམ་རྒྱ་ཡི་རིག་གནས་གཙོ་བོར་འཛིན། བོད་ཀྱི་སྐད་ཡིག་བཅུ་ཕྲག་རིག་པ་ཕྱག་བསྟར་ཁྲོད་དུ་གཟིམ་ལ་ཉེ། མི་ལོ་སྟོང་གི་ལོ་རྒྱུས་རིང་མོ་རྨང་ནས་གཏོར་བའི་ངན་པའི་ཇུས། ཁ་བའི་ལྗོངས་འདིར་མུན་ཞིང་འཐིམ་དུས་མགོན་སྐྱབས་ཁྱེད་ཉིད་ལྷག་ཏུ་དྲན། ན་གཞོན་ལས་ཀྱི་སྣེ་མོར་འཁོད་དང་རང་སྐད་སྨྲ་ལ་སྤོབས་པ་ཞུམ། ལྟོ་རྒྱབ་འཚོ་བའི་འཐབ་རྩོད་རྣོ་བས་མི་འདོད་རྒྱ་སྐད་ཕྲག་ཏུ་ཁུར། ར་མ་ལུག་གི་ལམ་སྲོལ་ངན་པས་མེས་པོའི་གཤིས་སྤྱོད་སྲོག་རྩ་བཅོམ། མགོ་ནག་བོད་མིའི་རང་སྲོལ་བཟང་པ་རྒྱ་མ་བོད་ཀྱི་རྡོག་པས་བརྫིས། དམ་པའི་ཆོས་དང་རྩ་བའི་བླ་མར་དད་པའི་རང་དབང་བཙན་གྱིས་འཕྲོག། མེས་པོའི་སྲོལ་རྒྱུན་ལུགས་བཟང་དུས་ཆེན་སྲུང་བརྩི་ཞུ་ལ་སུན་གཙེར་ཆེ། འགྲོ་འདུག་ཉལ་འཆག་རང་དབང་ཀུན་སྤྱོད་ལྟ་སྲུང་ཤེས་མིག་འོག་ཏུ་ཚུད། རང་གི་ཡུལ་དུ་རང་དབང་བྲལ་སོང་ད་ནི་ཕྱིར་ཕེབས་སྐྱབས་མགོན་མཁྱེན། དགོན་གནས་ཆོས་སྡེ་གཙུག་ལག་སློབ་ཁང་ཡུལ་སྐོར་འགྲེམས་སྟོན་ཁང་དུ་གྱུར། ཆོས་དད་རང་མོས་ཁ་ན་སྙན་ཡང་། དོན་དམ་ཆོས་ཀྱི་ཞིང་ས་ཀུན། དྲག་པོའི་དམག་དང་སོ་ཉུལ་མི་ཚེ་གནས་བཟོད་བདེ་བའི་གོ་སྐབས་བྲལ། ཆོས་ལྡན་ཞིང་འདིར་ཆོས་མེད་ཀླ་ཀློ་སྒྲོལ་མར་རྒྱུག་པ་གཟིགས་ལགས་སམ། ད་ནི་རང་གི་ཡུལ་དུ་མྱུར་བར་ཕེབས་རོགས་གངས་ཅན་མགོན་པོ་མཁྱེན། ཁྱེད་ཉིད་མ་བཞུགས་གངས་རིའི་ལྗོངས་འདི་མིང་གི་ལྷག་མར་གྱུར་ལ་ཉེ། བཙན་པོའི་དུང་ལས་མཆེད་པའི་རིགས་འདི་རང་གི་ཡུལ་ནས་སྟོངས་ལ་ཉེ། ཐུགས་རྗེས་གཟིགས་ཤིག་གངས་ཅན་ལྗོངས་སུ་ད་ལྟ་ཉིད་དུ་བྱོན་པར་མཛོད། བདག་ཅག་སེམས་ནི་དགའ་ཡང་དགའ་སྟེ་མགོན་ཁྱེད་དུས་མཇལ་གྲས་སུ་ཚུད། དེ་མུར་ཡིད་ནི་སྐྱོ་ཡང་སྐྱོ་སྟེ་དབང་མེད་དགྲ་ཡི་བཙན་འོག་ལུས། ཉིན་མོ་འཁྱོལ་ཡང་མཚན་མོ་མི་འཁྱོལ་མགོན་ཁྱེད་ཉིན་མཚན་རྟག་ཏུ་དྲན། ད་ནི་ཡུལ་ལ་སྐུ་མཁྱེན་ཕེབས་དང་བདག་གི་བརྩེ་ཆེན་བླ་མ་ལགས། མི་སེར་སྤེལ་བའི་རིང་ལུགས་ངན་པས་བོད་ལྗོངས་རྒྱ་ཡུལ་གྱུར་ལ་ཉེ། ཀླ་ཀློའི་བསམ་སྦྱོར་ལྟ་སྤྱོད་གནག་པས་ཆོས་ལྡན་ལུགས་བཟང་འཆི་བར་ཕྱོགས། མི་རིགས་ལ་རྒྱ་སྙིང་ལ་འཆང་བའི་ཆབ་སྲིད་བཙོན་པར་གདུག་རྩུབ་ཆེ། དེ་ནའང་ཁྱེད་ཉིད་འཚོ་ཞིང་བཞུགས་པའི་རེ་སྤོབས་ཉི་མ་སྙིང་ན་འབར། གདུང་ཤུགས་དྲག་པོས་གསོལ་བ་འདེབས་སོ་རྩ་བའི་བླ་མས་ཐུགས་རྗེས་གཟིགས། མགོན་ཁྱེད་ལས་གཞན་དེ་རྗེས་རེ་ས་བདག་ཅག་མགོན་སྐྱབས་སུ་ལ་བཅོལ། བོད་ཀྱི་ད་ལྟའི་ཡ་ངའི་གནས་སྐབས་སྤྱན་གྱིས་གཟིགས་པས་མ་མཐོང་བ། སྐུ་ཚེ་མི་འགྱུར་བསྐལ་བརྒྱར་བཞུགས་ནས་གངས་ཅན་བོད་ཀྱི་མགོན་སྐྱབས་མཛོད། དཀར་པོའི་ཆོས་སྐྱོང་ཡི་དམ་སྲུང་མ། དཀར་པོའི་ཆོས་སྐྱོང་ཡི་དམ་སྲུང་མ་དཔལ་ལྡན་ལྷ་མོ་ཐང་ལྷ་དང་། དགྲ་ལྷའི་རྒྱལ་པོ་གནས་ཆུང་ཆོས་རྒྱལ་དགའ་བ་གདོང་ལྡན་སྲིད་ཁྲབ་སོགས། བོད་ཁམས་སྐྱོང་བའི་ལྷ་ཚོགས་རྣམས་ཀྱིས་ཡང་ཡང་ལུང་དུ་བསྟན་པའི་དོན། རང་ཡུལ་གངས་ཅན་བོད་དུ་མྱུར་བར་ཞབས་སོར་འཁོད་ལ་ཐེ་ཚོམ་བྲལ། སྐུ་ཉིད་རང་ཡུལ་ལྷ་ལྡན་དག་པའི་གནས་མཆོག་ཕོ་བྲང་པོ་ཏཱ་ལར། རིང་མིན་ཞབས་སོར་འཁོད་ལ་ཉེ་བར་རེ་བས་སྒུག་ཡོད་བླ་མ་ལགས། བདག་ཅག་ལག་ཟུང་དད་པའི་མཇལ་དར་རེ་སྒུག་མཁའ་ལ་བཏེགས་ནས་ཀྱང་། ཁྱེད་ལ་འབུལ་རྒྱུར་རིང་ནས་སྒུག་ཡོད་ད་ལྟ་ཡུལ་དུ་ཕེབས་པར་མཛོད། མདོར་ན་གངས་ལྗོངས་གཞིས་བྱེས་ལྷན་འཛོམས་རང་དབང་གཙང་མའི་དུས་བཟང་གི། སྐལ་བཟང་དགའ་སྟོན་མྱུར་དུ་འཆར་ཏེ་བསྟན་སྲིད་ཕུན་ཚོགས་སྡེ་བཞིའི་དཔལ། རྒྱས་ཏེ་སྐྱེ་འགྲོ་ཀུན་གྱི་ཕན་བདེའི་འབྱུང་བ་ཞི་བདེའི་ལྟེ་གནས་ཞེས། འཛམ་གླིང་ཡང་རྩེ་སཱ་ལའི་སྨན་ལྗོངས་སྙན་པ་སླར་ཡང་དར་རྒྱས་ཤོག། ཅེས་ཚོར་བ་ཟབ་མོ་དབྱངས་ལ་གྱེར་བའི་ཚིག་དུམ་འགས་གདུང་སེམས་མཚོན་པར་བྱས་ཏེ། འདིར་རང་ཅག་ཁ་བ་གངས་ཅན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་གར་དུ་རྣམ་པར་རོལ་བ་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དང་། གནམ་བསྐོས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་སྲིད་ཀྱི་བྱེད་པོ་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་ལས་བྱེད་ཡོངས་དང་། དེ་བཞིན་གཞིས་བཞུགས་སྤུན་ཟླ་ཡོངས་ཀྱི་སྙན་དབང་དུ་གདུང་ཤུགས་དྲག་པོས་བོད་ནང་གི་ད་ལྟའི་གནས་སྟངས་མདོར་བསྡུས་ཤིག་ཞུས་ན། གཞིས་ལུས་བོད་མིའི་གདུང་འབོད་གཉིས་པ། གཞིས་ལུས་བོད་མི་རྣམས་ཀྱི་རེ་སྨོན་ནམ་སྙིང་ནས་དད་པའི་ཚིགས་སུ་བཅད་པའི་གསོལ་བ་བཏབ་པ། ༸གོང་ས་བླ་མ་རྒྱལ་བ་རིན་པོ་ཆེ་ལ་དད་པས་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཐུགས་རྗེ་ཆེན་པོས་ཞི་བདེའི་མགོན་དུ་གྱུར། སྒྲིབ་བྲལ་བདེ་སྟོང་འབར་བས་དབྱིངས་ཀུན་ཁྱབ། ཚངས་པའི་དབྱངས་ཀྱིས་འཛམ་གླིང་རྨོངས་པ་སེལ། བླ་མ་ཁྱེད་ལ་རྩེ་གཅིག་དད་པས་འདུད། འཛུམ་ཞལ་མཇལ་ལམ་གསུང་དབྱངས་ཐོས་ཉིད་ནས། དད་གདུང་མིག་ཆུ་བབས་པའི་མངོན་སུམ་འདིས། ཐུགས་རྗེའི་གཏེར་དུ་སྤོབས་སོ་མགོན་པོ་ཁྱེད། ཚེ་རབས་ཀུན་ཏུ་བླ་མར་ཐོབ་གྱུར་ཅིག། རྟེན་འབྱུང་རིག་པས་ཚན་རིག་གྲོགས་སུ་བཀུག། ཆོས་རིག་མ་ལུས་བྱམས་བརྩེའི་ཐབས་སུ་བསྒྲགས། ཟླ་མེད་བླ་མ་ཁྱེད་འདྲ་འཛམ་གླིང་རྒྱན། བླ་མེད་སྟོན་པ་ཁྱེད་ལ་སྙིང་ནས་དད། ཁྱེད་ཡོན་དཔག་ཡས་ཐུན་མོང་སྣང་བ་ཡིས། མཛད་པ་ཀུན་ཀྱང་དད་པའི་རྟེན་དུ་མཆི། མདོར་ན་བསྟན་འགྲོ་འདི་ལ་བསྐལ་པའི་བར། ཁྱེད་ཉིད་མེད་ཐབས་མེད་དོ་བརྩེ་བས་སྐྱོངས། གཞིས་ལུས་བོད་པ་མང་པོ་མགོན་ཁྱེད་ཀྱི་ཞལ་མཇལ་གསུང་ངག་དངོས་སུ་ཐོས་ན་ཡང་། བདག་ཅག་མང་པོས་དངོས་མཇལ་མ་མཇལ་བའི་སྐལ་པ་དམན་སྙམ་སྐྱོ་གདུང་སྙིང་ལ་གནས། གློག་འཕྲུལ་བརྒྱུད་ནས་སྐུ་དཀྱིལ་མཇལ་བ་དང་སྙན་པའི་གདམས་པ་ཐོས་པ་ཙམ་ཉིད་ནས། དད་གདུང་མཆི་མའི་ཕྲེང་བ་གདོང་ངོས་ནས་འགྲིལ་བ་ལན་གཅིག་མིན་ནོ་བརྩེ་བས་གཟིགས། ལ་ལ་རེ་བའི་མིག་རྗེས་ཕ་རོལ་སོང་། གཞོན་ནུ་མང་པོ་ཀླ་ཀློའི་ཕྱོགས་སུ་ལྟུང་། བདག་ཅག་ཕལ་ཆེར་གདུང་བས་གཟིར་ལགས་ན། མགོན་ཁྱེད་རང་ཡུལ་ཕེབས་པའི་དུས་ལ་བབ། དེང་ནས་བཟུང་སྟེ་ཚེ་རབས་ཐམས་ཅད་དུ། ཁྱེད་སྐུ་མཇལ་ཞིང་ཁྱེད་གསུང་ཐོས་པ་དང་། ཁྱེད་ཐུགས་བརྩེ་བའི་སྐྱབས་འོག་ཆུད་མཛོད་ཅེས་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས། འཛམ་གླིང་སྤྱི་དང་གངས་ཅན་བསྟན་འགྲོ་འདིའི། སྤྱི་དཔལ་ཁྱེད་འདྲ་གཞན་ནས་མ་རྙེད་པས། དགུང་ལོ་135བཞུགས་འཚལ་ཞེས། རེ་ལྟོས་ཆེན་པོས་གསོལ་བ་ལན་བརྒྱར་འདེབས། བདག་ཅག་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱེད་ཀྱིས་འབྲལ་མེད་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་འགྱུར་བའི་སྨོན་ལམ་འདེབས། གོ་དོན་དང་བསྟུན་ནས་བདག་ཅག་གཞིས་ལུས་རྣམས་ཀྱི་རེ་སྨོན་ནམ་སྙིང་ནས་དད་པའི་ཚིགས་སུ་བཅད་པའི་གསོལ་བ་བཏབ་པའོ།